དེ་ཞིག་ལབ་དགོས་མི་འགྲོ། བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ། ཨ་ནི། ད་སངས་རྒྱས་ཀྱི་པའི་ཆོས་ཀྱི་སྙིང་པོ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན། སངས་རྒྱས་ཀྱི་ཆོས་ལ་བརྟེན་ནས་མཐར་ཐུག་པའི་བདེ་བ་ག་འདྲ་ཞིག་སྒྲུབ་ཡ་རེད་ཟེར་ན། རྣམ་མཁྱེན་རྒྱལ་བའི་གོ་འཕང་འདི་ཐོབ་ན་རང་གཞན་གྱི་དོན་གཉིས་མཐར་ཕྱིན་པ་རེད། ད་དེ་མཐར་ཐུག་པའི་ད་གཏན་དུ་བདེ་བ་ཞིག་ཡིན་པ་རེད། ད་དེ། བཅོམ་ལྡན་འདས་རང་ཉིད་ཀྱིས་ད་ག་སོགས་རིག་པའི་བརྙེས་པའི་གོ་འཕང་། ད་བཅོམ་ལྡན་འདས་ཀྱི་ཆོས་ཚུལ་འདི་བཅོམ་ལྡན་འདས་རང་ཉིད་ཀྱིས་བརྙེས་བཞག་པའི་གོ་འཕང་དེ་ལ་ཡང་ད་བཀྲི་ཡག་གི་ད་ཐབས་འབའ་ཞིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་རང་ཉིད་ཀྱིས་བརྙེས་བཞག་པའི་ཨ་ནི་ཐོབ་བྱ་མཐར་ཐུག་གོ་འཕང་མཐར་ཐུག་ཨ་ནི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་དེ་བྱང་ཆུབ་སེམས་ཡོད་ན་ཡོད་པ། བྱང་ཆུབ་སེམས་མེད་ན་མེད་པ་ཅིག་སྟོང་ཉིད་ཀྱི་ལྟ་བ་དེ་དང་སྐུ་བཞིའི་གོ་འཕང་དེ་ག་སོགས་རེད། མ་གཞི་ད་སྟོང་ཉིད་ཀྱི་ལྟ་བ་མེད་ན་སྐུ་བཞིའི་གོ་འཕང་མི་ཐོབ་པ་རེད་དེ། ཡིན་ནའི་སྟོང་ཉིད་ཀྱི་ལྟ་བ་གཅིག་པུས་སྐུ་བཞིའི་གོ་འཕང་ཐོབ་ཐུབ་ཡ་ཅིག་ཕལ་ཆེར་མེད་པ་རེད། ད་གཅིག་པུ་ཟེར་བ་རེད། ད་ག་ད་སྐུ་བཞིའི་གོ་འཕང་ཐོབ་ཡག་གི་རྒྱུ་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བ་དེ་ཆགས་ཀྱི་ཡོད་མ་རེད། ད་རྒྱུ་གཙོ་བོ་དེ་བྱང་ཆུབ་སེམས་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་སངས་རྒྱས་ཀྱི་ཆོས་ཀྱི་ནང་གི་སྙིང་པོ་དེ་བྱང་ཆུབ་སེམས་དེ་རེད་ཤག་བྱས་ནས་འོ་ད། ཆོས་ཕུང་84000་གི་ཆོས་འདི་ཚང་མ་ལ་ཡང་ན་བྱང་ཆུབ་སེམས་ཀྱི་སྔོན་འགྲོ་ཡན་ལག་སྡེ་ཚན་གཅིག་དེ་ནས་དངོས་གཞི་བྱང་ཆུབ་སེམས་ཉམས་ལེན་བྱེད་ཡ་བྱང་ཆུབ་སེམས་ཀྱི་ཡོན་ཏན་གྱི་རྟོགས་པ་གཅིག་དེ་ནས་མཇུག་བྱང་ཆུབ་སེམས་ཀྱི་བསླབ་བྱ། ཕྱིན་དྲུག་གི་ཉམས་ལེན། དེའི་ནང་ལ་གསང་སྔགས་ཀྱི་ཆོས་དེ་དེ་བྱང་ཆུབ་སེམས་ཀྱི་བསླབ་བྱའི་ནང་ལ་སླེབས་ཡོང་གི་ཡོད་རེད། གསང་སྔགས་གསང་སྔགས་ཟེར་ཡ་འདི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཁྱད་པར་བ་སྒྲུབ་ཡ་ཅིག་དང་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཁྱད་པར་བ་སྒྲུབ་ཡ་ཅིག་གི་ཐབས་ཤེས་ཅིག་ཡིན་པ་ཡིན་དུས་ཙང་ནས་དེ་ཕྱིན་དྲུག་གི་ཉམས་ལེན་ནང་ལ་ཕལ་ཆེར་སླེབས་ཡོང་གི་འདུག་ག་ས་བྱང་ཆུབ་སེམས་ཀྱི་བསླབ་བྱ། མདོར་བསྡུ་ན་སངས་རྒྱས་ཀྱི་ཆོས་ཕུང་84000་ཡོངས་རྫོགས་ལ་བྱང་ཆུབ་སེམས་ཀྱི་སྔོན་འགྲོ། དངོས་གཞི་བྱང་ཆུབ་ཀྱི་སེམས། མཇུག་བྱང་ཆུབ་སེམས་ཀྱི་བསླབ་བྱའི་ནང་ལ་ཡང་འདུས་བསྡད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཞི་བ་ལྷས་གཤམ་དེ། ཨ་ནི། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར་ནས། དམ་ཆོས་མཐའ་ཡས་པ་ཅིག་ཡོད་པའི་སྙིང་པོ་བཅུད་རུ་དེ་བྱང་ཆུབ་སེམས་རེད་ཟེར་དེ་གསུངས་ཡིན་པ་རེད། ད་དེ་ལྟ་བུའི་བྱང་ཆུབ་སེམས་དེ་ག་འདྲ་ཞིག་རེད་ཟེར་ལབ་ན། ཨ་ནི། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་གསུངས་བསྡད་ཡག་གི། སེམས་བསྐྱེད་པ་ཟེར་བསྡད་ཡག་འདི། ཨ་ནི། དགོས་པ་ཆེད་དུ་བྱ་བ་གཞན་གྱི་དོན་གྱི་ཆེད་དུ། ཨ་ནི་རང་གི་གཞན་དོན་འབད་མེད་ལྷུན་གྲུབ་སྒྲུབ་ཐུབ་ཡག་གི། ཨ་ནི་ནུས་པ་མཐར་ཐུག་ཡོད་བསྡད་མཁན་གྱི། ཨ་ནི་བྱང་ཆུབ་དོན་དུ་གཉེར་བའི་བློ། དེ་འདྲ་ཞིག་རེད། ཟེར་དུས་ཙང་ནས་ཨ་ནི་བྱང་ཆུབ་དོན་གཞན་དོན་ལ་ཡང་རོགས་བྱེད་ཀྱི་ཡིན་བསམ་པའི་དོན་གཉེར་གྱི་འདུན་པ་དེ་གཞན་དོན་གཉེར་འདུན་པ་དེ་གི་རྒྱུ་བྱས། རྒྱུ་དེས་དྲངས་ནས་གཞན་དོན་ཨ་ནི་སྒྲུབ་ཡག་ལ་མེད་མི་རུང་གི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་འདོད་ཀྱི་བློ་སྐྱེ་ཡག་དེ། དེས་དྲངས་པའི་འདུན་པ་དེ་བྱས། འདུན་པ་དེ་དང་མཚུངས་ལྡན་དུ་ཡོད་པའི་གཙོ་སེམས་དེ་བྱང་ཆུབ་སེམས་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་བྱང་ཆུབ་སེམས་དེ་སྒྲུབ་པ་ལ་ཡང་འདུན་པ་གཉིས་པོ་དེ་སོ་སོ་ནས་སྒྲུབ་དགོས་འདུག་བ། བྱང་ཆུབ་དོན་གཉེར་གྱི་འདུན་པ་དེ་དང་གཞན་དོན་དོན་གཉེར་གྱི་འདུན་པ་དེ་སོ་སོ་ནས་སྒྲུབ་དགོས་འདུག་བ། ད་བྱང་ཆུབ་དོན་གཉེར་གྱི་འདུན་པ་སྒྲུབ་ཡག་ལ་ཡང་ཐར་པ་ངེས་དགོས་པ་རེད། ད་བྱང་ཆུབ་བྱང་ཆུབ་ཆེན་པོ་ཟེར་འདུག་བ། སྤྱིར་གྱི་ངེས་ལེགས་བྱང་ཆུབ་ཟེར་འདི་ཤེས་བྱ་ལ་ཡོད་པ། ཡང་སྒོས་རང་གི་རྒྱུད་སྟེང་ལ་ཡང་སྒྲུབ་རུང་ཡིན་པ་ཅིག་ཤེས་དགོས་འདུག་བ། ད་འདིའི་ཐུག་ས་འདི་སྟོང་ཉིད་ལྟ་བ་སྒང་ཐུག་ཡོང་འདུག་བ། ཡ། ད་དེ་ནས་ད་སྟོང་ཉིད་ཀྱི་ལྟ་བ་དང་ད་འདིར་ཡུལ་གྱི་འོད་གསལ་སྟོང་ཉིད་ཀྱི་ལྟ་བ། ཡུལ་ཅན་གྱི་འོད་གསལ་གཉུག་མའི་ད་ཤེས་པ། འདི་གཉིས་སྒང་ད་སླེབས་ཡོང་གི་ཡོད་རེད། འདི་བསམ་བཏང་དགོས་ཀྱི་ཡོད་རེད། ད་དེ་ནས་གཞན་དོན་དོན་གཉེར་གྱི་འདུན་པ་ཡོང་ཡག་གི་རྒྱུ་གཙོ་བོ་དེ་སྙིང་རྗེ་ལ་རག་ལས་པ་རེད། སྙིང་རྗེ། ད་སྙིང་རྗེ་ལ་ཡ། ག་སོགས་རེད་པ་གི་མང་པོ་གསུང་གི་ཡོད་རེད། ཡང་ཤེས་རབ་ཀྱི་གྲོགས་ཀྱི་ཆ་ནས་ཨ་ནི། དཔེར་ན། ཤེས་རབ་ཀྱི་གྲོགས་དམིགས་བསལ་མེད་བསྡད་པ་སེམས་ཅན་ཙམ་ལ་དམིགས་པའི་ཨ་ནི། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཡང་ན་ཅིག་མི་རྟག་པ་དང་དེ་འདྲའི་གི་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་པའི་ཨ་ནི་ཆོས་ལ་དམིགས་པའི་སྙིང་རྗེ། ཨ་ནི་བདག་མེད་པའི་ལྟ་བས་ཁྱད་པར་དུ་བྱས་ནས་ཨ་ནི་སྡུག་བསྔལ་དང་བྲལ་འདོད་ཀྱི་བློ་སྐྱེ་ཡོང་དུས་ཙང་ནས་ སྙིང་པོ་མེད་པའི་སྙིང་རྗེ་ཟེར་ནས་ཤེས་རབ་ཀྱི་ཁྱད་པར་ཤེས་རབ་ཀྱི་གྲོགས་དང་བཅས་མ་བཅས་ཀྱི་སྟེང་ནས་ཁྱད་པར་ཅིག་གསུང་གི་ཡོད་རེད། ཡང་ཤེས་རབ་རིགས་མི་འདྲ་བའི་ཆ་ནས་གསུངས་སོང་ང་། དེ་དབུ་མ་འཇུག་པའི་ནང་ནས་དེ་གསུངས་པ་རེད། ད་ག་ནང་བཞིན་གྱི་ཅིག་ཉན་རང་ཚོ་ལས་ཐུན་མོང་བ་ཡིན་བསྡད་པའི་ཡང་སྙིང་རྗེ་སྡུག་བསྔལ་ལས་བྲལ་ན་བསམ་པའི་ཅིག་སེམས་ཤུགས་རུ་ཡོད་དེ་དེ་འདྲ་གི་སྙིང་རྗེ་ཅིག་ད་སྡུག་བསྔལ་ལས་བྲལ་ན་བསམ་པ་ཙམ་མ་ཡིན་པར་སྡུག་བསྔལ་ལས་བྲལ་བ་བདག་གིས་བྱ་བསམ་པའི་ལྷག་བསམ་འདྲེན་ནུས་ཀྱི་སྙིང་རྗེ། ད་འདི་སྐྱོབ་འདོད་ཀྱི་སྙིང་རྗེ་ཟེར་གཞུང་ཁ་ཤས་ན་ཡིག་ཆ་ཁ་ཤས་ན་འདི་གསུངས་འདུག་སྐྱོབ་འདོད་ཀྱི་སྙིང་རྗེ་ཟེར་འདི་གོ་རྒྱུ་ཆེན་པོ་འདུག་ག་སྡུག་བསྔལ་དེ་བྲལ་ན་བསམ་པའི་སྨོན་པ་ཙམ་མ་ཡིན་པར་སྡུག་བསྔལ་ལས་བྲལ་བ་བདག་གིས་བྱ་བསམ་པའི་སྐྱོབ་འདོད་ཀྱི་བདག་གིས་སྐྱོབ་པར་བྱ་ཟེར་ནས་སྐྱོབ་འདོད་ཀྱི་སྙིང་རྗེ། ད་གང་ལྟར་བྱང་ཆུབ་སེམས་ཀྱི་རྒྱུ་ག་སོགས་རིག་པའི་གཙོ་བོ་དེ་ཨ་ནི་སྙིང་རྗེ་ཆེན་པོ་ཟེར་དེ་ཡིན་པ་རེད། སེམས་ཅན་དག་སྡུག་བསྔལ་ལས་བྲལ་བར་བྱ་གི་ཡིན་བསམ་པའི། བྲལ་འདོད་ཙམ་མ་ཡིན་པར་བྲལ་བར་བྱ་གི་ཡིན་བསམ་པའི་སྙིང་སྟོབས་ཡོད་བསྡད་པ། དེ་ཡིས་དྲངས་ནས་ལྷག་བསམ་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་སྙིང་རྗེ་རྩ་བ་རེད་ཤག་ད་དེ་འདྲའི་གི་སྙིང་རྗེ་དེ། གཞན་སྡུག་བསྔལ་གྱིས་མནར་བ་ལ་མི་སུན་ནས་ད་དེ་དང་འབྲལ་འདོད་དང་དེ་ལས་སྐྱོབ་འདོད་ཀྱི་ད་བློ་ཆགས་ཡོང་བ་ཡིན་དུས་ཙང་ནས་ད་དེ་ཡོང་བ་ལ་ཡང་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་ཅིག་གྲུབ་དགོས་ཡོད་རེད། ག་རེ་ཟེར་ན་ང་རང་ཚོ་ནམ་རྒྱུན་སོ་སོ་དགའ་སའི་གཉེན་ལ་ཡང་སྡུག་བསྔལ་བྱུང་ན་ཨ་སྡུག་བསྔལ་དེ་བྲལ་ན་བསམ་པའི་བློ། མ་དགའ་སའི་དགྲ་ལ་ཡང་སྡུག་བསྔལ་བྱུང་ན་སྟབས་ཡག་ཟེར་ན་ཟེར་བསྡད་ཀྱི་རེད་བ། ད་དུང་དེ་ལས་མང་ཙམ་དགོས་ཡོད་ཟེར་ནས་དེ་ལས་དྲན་བསྡད་ཀྱི་འདུག་བ། ཁོ་གང་ལྟར་སེམས་མ་ཉམས་པ་བྱས་བྱས། ཐམས་ཅད་ལ་ཡིད་དུ་འོང་བའི་བློ་ཅིག་མེད་པ་ཡིན་དུས་ཙང་ནས་ཨེ་ནི་སྙིང་རྗེ་དེ་ད་སྡུག་བསྔལ་དང་བྲལ་ན་བསམ་པའི་བློ་ཅིག་བློ་དེ་འདྲའི་བརྩེ་བའི་བློ་རུ་ཁོ་ཡི་ཕྱོགས་རེ་བ་མ་གཏོགས་མེད་པ་རེད་ད། དེ་ཁོ་ཕྱོགས་རིས་མེད་བསྡད་པ། ཕྱོགས་རེ་བ་མེད་བསྡད་པ། ཀུན་ལ་ཁྱབ་པ་ཅིག་ཡོང་བ་ལ་ཡ། སེམས་ཅན་མཐའ་དག་ཡིད་དུ་འོང་བའི་རྣམ་པ་ཅན་དུ་འཆར་ཡག་ཅིག་གཅེས་ཤིང་ཕངས་པའི་བློ་ཅིག་སྒྲུབ་དགོས་ཀྱི་ཡོད་རེད། དེ་སྒྲུབ་པ་ལ་ཡ། ཨེ་ནི། མན་ངག་རྒྱུ་འབྲས་བདུན་མ་ཟེར་ནས་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། སེམས་བསྐྱེད་ཟེར་ནས། དེ་ནས་རེད་པས་ད། མར་ཤེས་དྲིན་དྲན་དྲིན་གཟོ་བྱས་ནས་ཨེ་ནི་མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བློ་སྦྱང་ཡག་གཅིག་བློ་སྦྱངས་ནས་གཅེས་ཤིང་ཕངས་པའི་བློ་སྒྲུབ་ཡག་གཅིག་ད་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། ཨ་ནི་གཞི་འཁོར་བ་ལ་གནས་པའི་སྐབས་ལ་ཡིན་ནའི་རེད། ལམ་བགྲོད་པའི་སྐབས་ལ་ཡིན་ནའི་རེད། མཐར་ཐུག་འབྲས་བུའི་སྐབས་ལ་ཡིན་ནའི་རྣམ་པ་ཐམས་ཅད་དུ་སེམས་ཅན་དྲིན་ཆེ་བ་ཡིན་པ། སེམས་ཅན་ལ་བརྟེན་ནས་མངོན་མཐོ་སྒྲུབ་ཡག་སེམས་ཅན་ལ་བརྟེན་ནས་མངོན་མཐོ་ཕུན་སུམ་ཚོགས་པ་སྒྲུབ་ཡག་མངོན་མཐོའི་ཆ་རྐྱེན་བཟང་པོ་དེ་སེམས་ཅན་ལ་བརྟེན་ནས་སྒྲུབ་ཡག་ད་ག་ནང་བཞིན་གྱི་ངེས་ལེགས་སྒྲུབ་ཡག་དེ་བསླབ་པ་གསུམ་གྱི་ཉམས་ལེན་ཐོག་ནས་ཡོང་དགོས་ཀྱི་ཡོད་རེད། བསླབ་པ་གསུམ་གྱི་གཞི་མ་རུ་དེ་ཚུལ་ཁྲིམས་ཀྱི་བསླབ་པ་རེད། ཚུལ་ཁྲིམས་ཟེར་ཡག་དེ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་ད་སྡོམ་པ་དེ་འདྲ་བཤད་ཀྱི་ཡོད་རེད། དེ་འདྲ་གི་བསླབ་པ་བཤད་ཀྱི་ཡོད་རེད། བྱས་ཙང་ང་དེ་བསླབ་པ་གསུམ་གྱི་ནང་གི་ད་ཚུལ་ཁྲིམས་ཀྱི་བསླབ་པ་དེ་གཞི་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡག་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ་ཡ་ཨ་ནི་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་སེམས་ལ་བརྟེན་ནས་ད་རྣམ་མཁྱེན་སྒྲུབ་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་དེ་ལྟ་བུའི་བྱམས་པ་དང་སྙིང་རྗེ་ཟེར་ཡག་དེ་སྡུག་བསྔལ་བ་བདེ་བས་ཕོངས་པའི་སེམས་ཅན་ལ་དམིགས་ནས་ཨ་ནི་སྡུག་བསྔལ་དང་བྲལ་འདོད་དང་སྡུག་བསྔལ་ལས་སྐྱོབ་འདོད་དང་བདེ་བ་དང་ལྡན་འདོད་ཀྱི་བློ་སྐྱེ་ཡག་དེའི་ཆེད་དུ་རྣམ་མཁྱེན་དོན་གཉེར་གྱི་བློ་སྐྱེ་གི་ཡོད་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་ཟེར་ཡག་འདི། དམིགས་པ་སེམས་ཅན་ལ་དམིགས་ནས་སེམས་ཅན་ལ་བརྟེན་ནས་ཡོང་བ་ཅིག་ཆགས་ཀྱི་འདུག་ག་ལྟ་མ་ཞིག་མ་གི་འཆད་པར་འགྱུར་བ་ནང་བཞིན་བྱས་ནས། གང་ལྟར་གཞི་དང་། འོ་རེད། ལམ་དང་། ད་འབྲས་བུ་གང་གི་གནས་སྐབས་ལ་ཡིན་ནའི་ཡུལ་སེམས་ཅན་དེ་གྱད་དེ་ཧ་ཅང་གི་ད་ག་སོགས་རེད་པའི་དྲིན་ཆེན་པོ་ཆགས་ཀྱི་ཡོད་རེད། ཕ་རོལ་པོའི་ངོས་ནས་རང་ལ་ཡང་ཕན་འདོགས་འདོད་ཀྱི་བློ་ཡོད་རུང་མེད་རུང་གང་ལྟར་རང་ངོས་ནས་ཆ་བཞག་ན། ད་པའི་གཞི་ལམ་འབྲས་གསུམ་གང་གི་སྐབས་ལ་ཡིན་ནའི་ཇོ་བོ་སེམས་ཅན་ལས་དྲིན་ཆེ་ཡག་ཅིག་མེད་པ་རེད། དེ་བསམ་ཡོང་དུས་ཙང་ནས་ཨ་ནི་གཞན་ལ་གཅེས་ཤིང་ཕངས་པའི་བློ་སྐྱེ་ཡག་ཅིག་ཡོང་བ་རེད། འོ་ད་འདི་གི་སྒོ་ནས་གཞན་དོན་དོན་གཉེར་གྱི་བློ་འདི་ཡོང་ཡག་ལ་ཡག་ད་གཅེས་ཤིང་ཕངས་པའི་བློ་སྒྲུབ་ཡག་འདུག་སེ་ཅིག་བྱས། ད་འདི་ནས་སྡུག་བསྔལ་གང་གིས་མནར་བ། ད་སྡུག་བསྔལ་ལས་གཅེས་ཤིང་ཕངས་པའི་ཡུལ་དེ་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་ནས་ད་དེ་དང་དེ་ལས་སྐྱོབ་འདོད་ཅིག་གི་ད་བློ་ཅིག་ཤེས་ཀྱི་ཡོད་རེད་པ། ད་དེ་འདྲ་ཡིན་དུས་ད་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་དེ་བསྒྲུབས་ནས། ད་ཡང་འདི་ཅིག་དགོས་ཀྱི་ཡོད་རེད། སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་དེ་ངོ་འཕྲོད་པ་ཅིག་དགོས་ཀྱི་འདུག་ག་ ཡང་དཔེར་ན་ནམ་རྒྱུན་ང་རང་ཚོ་སྡུག་བསྔལ་གྱི་སྡུག་བསྔལ་ཚོར་བ་སྡུག་བསྔལ་གྱིས་མནར་བསྡད་པ་ཞིག་མཐོང་ན་ཨ་ཙི་སྙིང་རྗེ་བསམ་པའི་བློ་སྐྱེ་གི་འདུག་བ། ཚོར་བ་ཟག་བཅས་ཀྱི་ཚོར་བ་བདེ་བ་ཡོད་བསྡད་མཁན་དཔེར་ན་ཅིག་གཏམ་སྙན་གྲགས་ཡག་པོ་ཡོད་བསྡད་པ་རེད་པ། ཟས་ནོར་ལོངས་སྤྱོད་གཉེན་ཉེ་དུ་བཟང་པོ་ཡོད་བསྡད་པ་ཞིག་མཐོང་ན་དེ་ལ་ཡང་སྙིང་རྗེ་སྐྱེ་རྒྱུའི་ཚབ་ལ་ཡང་སྨོན་ནས་ཨ་དེ་འདྲ་ཞིག་ང་བྱུང་རོགས་བྱས་ན་ཟེར་ནས་ད་ལྟ་སྨོན་ལམ་རྒྱབ་བྱས། ཚེ་རིང་པོ་ཡོང་བ་ཤོག་རྒྱུ་ཅ་ལག་ཆེན་པོ་ཡོང་བ་ཤོག་པའི་སྟོབས་དང་ལྡན་པ་ཡོང་བ་ཤོག་གཉེན་ཉེ་དུ་མང་པོ་ཡོང་བ་ཤོག་ཟེར་ང་ཚོ་སྨོན་ལམ་རྒྱབ་བསྡད་པ་རེད་ད། བྱས་ཙང་ནས་དེ་འདྲའི་སྨོན་ལམ་རྒྱབ་བསྡད་མཁན་མི་གཅིག་གིས་སེམས་ཅན་ཟག་བཅས་ཀྱི་ཚོར་བ་བདེ་བ་ལོངས་སྤྱད་བསྡད་མཁན་གཅིག་ལ་ཡ་སྙིང་རྗེ་སྐྱེ་རྒྱུའི་ཚབ་ལ་ཡ་ཡིད་སྨོན་སྐྱེ་གི་འདུག་བ། ཁོ་སྡུག་བསྔལ་ངོ་མ་ཤེས་པའི་རྟགས་རེད་བ་ད། ས་དེ་འདྲ་ཡིན་དུས་སྡུག་བསྔལ་ངོ་ཤེས་དགོས་ཀྱི་ཡོད་རེད། ད་སྡུག་བསྔལ་གཙོ་བོ་དེ་འདུ་བྱེད་ཀྱི་སྡུག་བསྔལ་དེ་ཤེས་དགོས་ཀྱི་ཡོད་རེད། དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་ཡག་དེ། འཁོར་བའི་ཉེས་བརྒྱ་བསམ་པའི་ཚུལ། འཁོར་བའི་ཉེས་པ་བརྒྱ། མང་པོ་དོན་རེད་བ་ད། འཁོར་བའི་ཉེས་བརྒྱ་བསམ་པའི་ཚུལ། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཕྱུགས་ལའང་ཡོད། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ཕྱི་རོལ་པ་བསམ་གཏན་བཞི་པ་ཡན་ཆད་དོན་དུ་གཉེར་མཁན་ཏིང་ངེ་བསམ་གཟུགས་སྒོམ་མཁན་དེ་ཚོ་གྲས་དེ་ཚོར་བ་བདེ་བས་ཡིད་སུན་ནས་ཚོར་བ་བཏང་སྙོམས་འབའ་ཞིག་སྒང་འགྲོ་བསྡད་ཡོད་རེད་བ། བྱས་ཙང་ཡིད་འབྱུང་ཕྱི་རོལ་པ་ལའང་མཆིས། དེས་ན་འདུ་བྱེད་རང་བཞིན་གྱིས། ཉེ་བར་ལེན་པའི་ཕུང་པོ་འདི། སྡུག་བསྔལ་སྒྲུབ་དང་གྲུབ་པའི་སྣོད། ནད་དང་འབྲས་དང་ཟུག་རྔུ་ལྟར། དམིགས་ནས་བསྒོམས་ན་བྱིང་གཡོ་ལགས། དམིགས་ནས་བསྒོམས་ན་ཨེ་ནི་སྡུག་བསྔལ་ཞེ་དྲག་འདི་རེད་ད་ཁྱོད་ནི་སྨོས་མི་དགོས་པ་ཅིག་ད་གང་ལྟར་ཨེ་ནི་ཐར་པ་དོན་གཉེར་གྱི་བློ་ཅིག་རང་ཤུགས་ལས་ཡོང་གི་རེད། དམིགས་ནས་བསྒོམས་ན་བྱིང་གཡོ་ལགས་དེ་གསུངས་ཡིན་འདྲ། ས་དེ་འདྲ་ཡིན་དུས་ད་ང་སངས་རྒྱས་པའི་སྡུག་བསྔལ་ཟེར་ནས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་ནས་གསུངས་བསྡད་ཡ་དེ་གཙོ་བོ་འདུ་བྱེད་སྡུག་བསྔལ་དེ་ད་རང་ཞོགས་ཀྱི་སྐད་ཆ་ནང་བཞིན་རེད། འདུ་བྱེད་སྡུག་བསྔལ་དེ་བྱས་ནས་རང་སྟེང་ལ་ད་འདུ་བྱེད་ཀྱི་སྡུག་བསྔལ་བསམ་པ་དེ་ད་རང་སྟེང་མ་རེད། སྔོན་ལ་གཞན་སྟེང་ལ་ད་འདུ་བྱེད་ཀྱི་སྡུག་བསྔལ་བསམ་པའི་ཐོག་ནས་འདུ་བྱེད་ཀྱི་སྡུག་བསྔལ་ལས་ད་བྲལ་བ་བྱ་གི་ཡིན་བསམ་པའི་བློ་དེ་སྐྱེ་དགོས་འདུག་ག་དེ་ཡོང་བ་ལ། སྔོན་ལ་གཞན་སྟེང་ལ་བསམ་ནས་པའི་ངེས་པ་ཤུགས་ཆེན་ཞིག་ཡོང་བ་ལ་ཡ། ཨེ་ནི་སྔོན་ལ་རང་སྟེང་དུ་འདུ་བྱེད་ཀྱི་སྡུག་བསྔལ་གྱི་གནས་ཚུལ་བསམ་ནས་དེ་ལ་མི་བཟོད་པའི་བློ་ཤུགས་དྲག་པོས་ཨེ་ནི་ཐར་པ་དོན་གཉེར་གྱི་ཉོན་མོངས་པའི་དགྲ་ལས་རྒྱལ་བའི་ཐར་པ་དོན་གཉེར་གྱི་བློ་ཞིག་རང་སྟེང་ལས་ཤུགས་ཆེན་པོ་མེད་ན་གཞན་སྟེང་ལ་བསམ་ནས་ཁ་ཙམ་ཚིག་ཙམ་རེད། འོ་དེ་འདྲ་ཡིན་དུས་དེ་འདྲ་འདྲ་བའི་ད་འདུ་བྱེད་ཀྱི་སྡུག་བསྔལ་གཞན་སྟེང་ལ་འདུ་བྱེད་ཀྱི་སྡུག་བསྔལ་གྱི་གནས་ཚུལ་བསམ་ནས། ཨེ་ནི་སྙིང་རྗེའི་བསམ་པ་ཡོང་བ་ལ་ཡ། སྔོན་ལ་རང་སྟེང་དུ་འདུ་བྱེད་སྡུག་བསྔལ་བསམ་ནས་ཐར་པ་དོན་གཉེར་གྱི་བློ་དེ་མི་ཐེབས་མེད་ཐེབས་རེད་འདུག་བ། ད་དེ་འདྲ་ཡིན་དུས་ངེས་འབྱུང་བསམ་པ་དེ་སྔོན་ལ་མེད་ན་བྱང་ཆུབ་སེམས་གང་དེ་སྙིང་རྗེ་དེ་ཡོང་ཐུབ་ཡ་ཕལ་ཆེར་ཁག་པོ་རེད། བྱང་ཆུབ་སེམས་ག་ས་ངེས་འབྱུང་དགོས་འདུག་བ། ད་དེ་འདྲ་རེད་པའི་ངེས་འབྱུང་བསམ་པ་སྐྱེས་པ་ལ་ཡ། ཨེ་ནི། ཚེ་འདིའི་སྣང་ཤས་ལྡོག་པ། ཕྱི་མའི་སྣང་ཤས་ལྡོག་པ། ད་དེ་ལ་ཡ་ཨེ་ནི། དལ་འབྱོར་དོན་ཆེན་རྙེད་དཀའ། འཆི་བ་མི་རྟག་པ་བསམ་ནས་ཚེ་འདིའི་སྣང་ཞེན་ལྡོག་པ། ལས་འབྲས་མི་བསླུ་བ་འཁོར་བའི་སྡུག་བསྔལ་བསམ་པའི་ཐོག་ནས་ཨེ་ནི་ཕྱི་མའི་སྣང་ཤས་ལྡོག་པ། དེ་གསུངས་རེད། དེ་ཡང་རྗེ་རིན་པོ་ཆེའི་ལམ་གཙོའི་ནང་ལོགས་ལ་ཡང་ཨེ་ནི། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ཞེས་གསུངས་པ་དེ་རེད། ཨེ་ནི་ཀུན་མཁྱེན་ཀློང་ཆེན་པས་ད་རྙིང་མ། རྙིང་མའི་ད་བདག་ཉིད་ཆེན་པོ་ཀུན་མཁྱེན་ཀློང་ཆེན་པས་ཨེ་ནི་སེམས་ཉིད་ངལ་གསོ་དང་། ད་ག་ནང་བཞིན་གྱི་ཨེ་ནི་ག་ཞུ་དགོས་རེད། ཐར་རྒྱན། མཉམ་མེད་དྭགས་པོ་རིན་པོ་ཆེའི་ཐར་རྒྱན་དང་། དེ་ནང་ལོགས་བློ་ལྡོག་རྣམ་བཞི་གསུངས་པ་རེད། བློ་ལྡོག་རྣམ་བཞི། གང་ལྟར་དལ་འབྱོར་དོན་ཆེན་རྙེད་དཀའ། འཆི་བ་མི་རྟག་པ། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་འདི་བསམ་པའི་སྒོ་ནས་བློ་ལྡོག་ཡག་ངེས་འབྱུང་སྒྲུབ་ཡག་དེ། ས་འདི་ཚང་མ་གཅིག་པ་རེད།